ཁྱེད་དེ་ཡོན་ཏན་ཡོད་རེད། གཟིངས་ཀྱི་ཏྲ་ནང་ཨན་བད་དེ་དེ་ཡི་དྲི་ཀྲང་ནི་ལ་ཡི་སེ་ཧྥང་། བྱས་ཙང་མིའི་ཡོན་ཏན་ཟེར་ག་རེ་ཟེར་འདི་མ་བླུག་ཡས་དེ་རེད། ཤེས་ཤིག་གོ་ཤིག་ལྟ་ཞིག་ཐུབ་ཤིག་འོ་ད་འདི་ཡོན་ཏན་ཟེར་མཁན་དེ། བྱས་ཙང་ང་རང་ཚོ་འདི་ནས་འདུ་བ་མ་སླེབས་པ་བྱས། ད་ཆ་ང་རང་ཚོ་ཁྱི་ཟེར་མཁན་དེ་དཔེ་ཆ་བཞག་ལྟོ་ཆས་ཀྱི་དུས་གསུམ་དེ། དུས་གསུམ་དེ་ད་འབྲས་བུ་མ་བཀག་བྱས་གཞུག་གུ་དོམ་པའི་སྐྲ་བླུགས། ཁྱི་དེ་ཡོན་ཏན་ཡོད་མ་རེད། ཨ་ལ་ཨིན་དི་བི་ཕོར་ཨིན་གི་སི་སོང་ཁྱི་ནི་ད་དེ། ཁྱི་དེ་དོག་མ་དོག་ཡོད་མ་རེད། ཁོ་ཚོས་ཤི། ཁོ་ཚོས་སོ། ཁོ་ཚོས་སོ། ད་འདི་འདྲ་རེད། ད་ངའི་དབྱིན་ཇི་དེ་དངོས་སུ་དབྱིན་ཇི་མ་རེད་དེ། ཡིན་ནའི་ཚོ་ང་ཚོ་བོད་མི་རིགས་དེ་རིག་གཞུང་གང་ཞིག་མི་འགྲོ་ཉམས་མྱོང་སྤེལ་རེས་ཐོག་ནས་ད་ཀླད་པ་དཀྲུག་བྱ། བརྟག་དཔྱད་ཞིབ་འཇུག་ཞིབ་ཅིག་གནང་བའི་བརྒྱུད་རིམ་དེ་ནས་འཕེལ་རྒྱས་རེད་པ། དེ་འདི་ཙམ་པ་ངས་ཕྱི་རྒྱལ་སྐད་དང་དེ་ཚོ་གང་ལོག་ཞིབ་འཇུག་ཞིབ་ཅིག་བྱེད་ཀྱི་ཡོད། ད་དབྱིན་ཇི་བརྗོད་པ་ཡིན་ནའི་ཁོར་མི་རང་བཞིན་གྱི་མིང་གི་དཔྱད་པ་དང་རྣམ་འགྱུར་དང་ཁོ་རའི་དགོད་བྲོའི་ཐོག་ནས་འགྲོ་རེད། རེད་རེད། ཁོ་རའི་སྐད་ཆ་བཤད་སྟངས་ཆ་བཞག་ན་དབྱིན་ཇི་རྒྱབ་རེ་བྱས་ནས་ཁོ་ལག་པ་དེ་སིག་སིག་དེ་ལ་ཨེ་བ་དེ་ནི་གི་དེ་བོ་ཨེ་སེ་ས་ན་འདི་འདི་སེ། ཁོ་མི་དེ་དེ་ཅེ་དཔྱད་པ་དེ་དོན་དུ་མི་ཕར་ཕྱོགས་ཉན་ཉན་ན་དྲག་པོ་རོ་བ་ཞིག་དང་ཚུལ་འདི་སྤྲོ་སྣང་དེ་གྱིས་ཐུག་རོ། ལ་རེད་རེད། ད་ག་ཅེ་རེ་བ་དེ་འདོང་ཨེ་རེ་བ་དེ་ས་ག་ཅེ་མི་སྣང་བ་འགྲོ་རོ། ལ་རེད་རེད། བྱས་ཙང་དེ་འདྲ་རེད། བྱས་ཙང་ཁྱེད་རྣམ་པས་དེ་ནས་མར་དར་རྒྱས་ནང་ལོགས་ལ་ཅིག་རི་པིན་སྐད་སྒྱུར་ཟེར་དེ་འདྲ་གསུངས། ད་རི་པིན་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་རི་པིན་ཁོང་ཚོའི་ནང་ལོགས་ལ་ཆ་བཞག་ན་གུས་ཞབས་དེ་བོད་མི་རིགས་ནང་བཞིན། བུད་མེད་ཅིག་ལ་ཆ་བཞག་ན་ཨ་ནི་བོད་དེ་ནང་ལོགས་ཡ་གསོལ་ཇ་ཅིག་བཀྱག་ཡོང་དུས་དེའི་སྒང་ལྟོ་ཕད་ཆུང་ཆུང་ཅིག་འཁྱེར། དེ་འདྲ་ཅང་ཉར་ཤག་སོ་ན་ཁོ་ར་ཤི་ད་ཨོ་ཤི་ནས་འདི་ཧུ་ཤི་ནས་འདི་དེ། དེ་འདྲའི་གི་རྣམ་འགྱུར་འདུག་ལ་རེད། ད་དྲག་པོའི་ཕྱོགས་ནས་འགྲོ་ལ་ཁོ་དམག་རྒྱག་དུས་འགྲོ་བ་ཁོ་པའི་དངངས་སྐྲག་དང་དེ་འཇིགས་པའི་ཁོ་ནས་འགྲོ་རུ། དེ་ནི་དེ་པ་ཁོ་ཡག་དྲག་ཤུགས་དེ་བསྟན་འགྲོ། ལ་ཟེར་ལ་རེད། ཡོ་ཤི། སུ་ནུ་གུ་ར་ད། ཁོ་ར་བ་ལ་ན་དེ་ནོ་ན་དེ་དེ། ཁི་ཤི་ནོ་ན་དེ། ཧའི། ས་ཆེ་ཆེ། ཁོ་ར་ཤི་གི་དེ་མ་འདྲ་ཞིག་འདུག་ག་ད་རྒྱ་གར་གྱི་ནས་བྱས་ན་མིག་ཡིན་འདུག་སུ་ཡང་དཔྱད་པ་འདུག་སུ་ཡང་བཀྱག་དགོས་ཟེར། ལ་ལ། མོ་ཅི་ན། तुम हेल की जान है, सोचने के लिए। ཨ་ནི་འགོ་འཛུགས་ཞུ། ད་ང་ཚོའི་མི་ཚེའི་དོན་ཆེན་དེ་འདུག་བྱས་ན་ཧ་ཧུ་འགྲོ་དགོས་དེ་གལ་ཆེན་པོ་ཞིག་ཆགས་ཡོད། འདི་ལ་མཚོན་ན་ལ་རེད། དོན་སྙིང་ལྡན་པའི་འཚོ་བ་ཟེར་མཁན་དེ། དོན་དང་ལྡན་པ། སྙིང་པོ་དང་ལྡན་པ། དེ་ཡིན་དུས་ཙམ་པ་ཧ་ཧུ་ཟེར་འགྲོ་སོང་ཙང་ང་རས་ད་དར་རྒྱས་ནང་ལ་དེ་ནས་མར་ཞུ་ཡས་དེ་ད་གཅིག་ནས། བོད་མི་རིགས་ཟེར་མཁན་དེ་འཛུམ་མདངས་དེ་ཡིན་པ། གང་ཞིག་ལ་ང་རང་ཚོ་ད་ཅིག་འཚོ་བའི་ནང་ལོགས་རྙོག་འཛིང་མང་པོ་ཅིག་འཕྲད་དགོས། ལ་རེད། འཚོ་བའི་དཀའ་ངལ་དེ་ཆ་རྐྱེན་ངོས་ནས་ཅིག་རྦད་དེ་དམར་འཛིང་ནང་བཞིན་ཆགས་དགོས་རེད། ཨ་ནི་ཁ་ཤས་ཕོ་རྒོད་མེ་རྒྱག་མཁན་དེ་འདྲ་འདུག་རྒན་ལགས། བསམ་བློ་གཏོང་ཡ་མང་དྲགས་བྱས། ད་ད་ཕ་ཡ་ད་ཨ་ནི་འདི་གའི་མེ་རྒྱུག་བྱུང་། ད་ད་ཕ་ཡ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 ། དངོས་གནས་དེ་འདྲ་འདུག་ག་ད་རྙོག་འཛིང་ཆེན་པོ་ཞིག་བྱས་བྱས། དེ་ཚོའི་ཐོག་ནས་བསམ་བློ་འདྲ་མ་འདྲ་བཏང་པའི་རྐྱེན་གྱིས་ཨ་ནི། སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་རེད་དེ་རེད། དེ་ཡིན་དུས་ངའི་བརྙན་ཐུང་དེ་མཐོང་རྗེས་དེ་ནས་བལྟས་ཡོང་དུས་ཙམ་པ་ཡང་ཏོག་ཙམ་མར་ཞི་ཅིག་འཇམ་ཡིན་ནའི། ཏོག་ཙམ་ཁྱད་པར་མེད་འགྲོ་བསམ་སོང་། ལ་རེད་དེ་རེད། དཔེ་ཆ་བཞག་ང་སྔོན་མ་ང་རང་ཚོ་ཨ་ནེ་དགོན་པ་ཡོད་པ། ལའང་། དེ་ཚོན་བཏང་དུས་ང་རང་ཨ་ཅག་གསུམ་འཕྲད་བྱུང་། ཁྱེད་རྣམ་པའི་ལོ་ཙཱ་ཟེར་གྱི། ཨ་ཙི། ཅོ་རྒན་ལགས་ཉིད་དེ་མ་རེད་པས་ཟེར། ཨ་ཅེ་གཅིག་གིས་རེད་རང་པར་རྒྱོབ་ཞིག་ལབ། ང་པར་ཅིག་རྒྱག་གི་ཡིན་ཟེར། ཨ་ན་ཅག་གི་ཁོང་ག་འདྲ་གསུངས་རེད། ངའི་ཅོ་སྣ་ཁ་ཟེར་ས། ག་བ་ས། ཅེ་ལས་སྡེ་ཚོགས་ཆུང་ཡིན་གསུང་གི་སྐབས་དེ་དུས། ལགས། ལས་སྡེ་ཚོགས་ཆུང་ཡིན། ཅོ་ཕ་གིར་ཟླ་བ་ལྔ་ལས་པ་རེད། སྣ་ཁ་ཟེར་ས་ག་ས། ག་བ་ཅིག་ནས་ཅིག་ཡིན་ཟེར། དེ་ལས་སྡེ་ཚོགས་ཆུང་ས་ཅིག་ལས་པ་རེད། ཟླ་བ་ལྔ་ལས་པ་རེད། དེ་ནས་ཤུགས་རྒྱག་ཡོང་གི་ཡོད་ཟེར་གི་ཟེར། ང་དགའ་པོ་ཞེ་པོ་བྱུང་། ད་ཟླ་བ་ལྔ་མ་འདྲ་ས་མེད་ས་ཚང་ཟེར་གི་དེ་འདྲ་ཡོད་རེད་པ། ང་རའི་སྤུ་གུ་ཁྲུང་ཁྲུང་དེ་ཚོ་ཅིག་སྤུ་གུ་གཙང་མ་དེ་ཚོ་བྱས་བྱས་ཡོང་། ཉིན་གུང་ཆུ་ཚོད་དུ་བ་ཡི་གོ་བ་ལས་ཟེར་བྱས་པ་ཡོང་གི་ཡོང་གི་ཟེར། དགོང་དག་ཆུ་ཚོད་9་པའི་ལོ་བ་ཡོང་གི་ཡོང་གི་ཟེར་གི་ཟེར། ཆུ་ཚོད་12་ལོ་དུ་བ་ཁ་བ་བཅུ་བིན་མ་ཚང་གི་ཟེར་གི་ཟེར། དེ་དང་སླེབས་བྱས་དུ་བ་ཅིག་མགོའི་ཁོག་པ་ལ་རོགས་ཅིག་ཡོང་ཉེན་ཅི་མི་འདུག་ ཨ་ནི་ཁོང་ཁྲོ་ཞེ་པོ་ཅིག་ཟ་བྱུང་། རང་ཡོང་ཉེན་ཡོང་གི་མི་ཡོང་གི་མེད། ངའི་མགོ་འཁོར་མ་འགག་ཨ། ཨ་ལས་ང་དྲན་རྒྱུ་ཕར་བཞག་སྤུ་གུ་སྙིང་རྗེ། སྤུ་གུ་དྲན་གྱི་འདུག་གས། སྤུ་གུ་སང་ཉིན་སློབ་གྲྭ་སྔ་མོ་ནས་འགྲོ་གི་རེད། ཨ་ནི་ཆུ་ཆུང་ཡོད་རོགས་བྱེད་གི། སྤུ་གུ་གཉིད་ཉལ་རོགས་བྱེད། ང་གཉིད་ཉལ་བས། སང་ཉིན་ཞོགས་ཀ་དེ་ང་གཉིད་ཉལ་ཤོར་བཞག་པའི་ཁང་པ་གང་ལ་བཙལ་བས་མི་འདུག་ངས་གཅིག་ངུས་པས་གཅིག་ངུས་གཅིག་ངུས་པས་རྒྱ་ལ་ངའི་ལག་པ་ནས་འཇུས་བྱས་ངས་ཞེ་དྲག་ངུས་པ་ཡིན། ཨ་ནི་ཁོང་ཚོའི་རོགས་པ་འདུག་ཁྱེད་རང་ཚོས་ང་དེ་ནང་མའི་ནང་འགྲོ་ཟེར་གྱི་འདུག་ང་ནང་མའི་ནང་ཕྱིན་མིན། ཆུ་ཚོད་12་ལོ་དང་ཕྱིན། ངས་ཆུ་ཚོད་12་ལ་ལྟོ་ཁ་ཐུག་ལོག་ཡོང་ཟེར། ངས་གཅིག་ངུས་པ་ཡིན། ནང་ལ་ཚུར་ཡོང་ངུས་ངུས་ངུས། རང་གིས་ང་ལ་སྤོ་ལགས་ཀྱིས་བརྙན་ཐུང་ཅིག་བསྐུར་བཞག་བརྙན་ལ་ཅི་མ་བལྟས། མཇུག་ག་ངུ་ཡིན་ངུ་ཡིན་ཁ་ཅིག་ཕྱེ་གཅིག་བལྟས་མི་ང་རྒན་མེ་རྒན་རེད་ད་ཆ་དེ། བལྟས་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 ཆུ་ཚོད་3་བཟོས་བཞག་དེ་ནས་ང་ལ་སང་ཉིན་ཉིན་ཆོས་དེ་ཕུལ་སྐོར་ལ་ཕྱིན་མ་ཡོང་བལྟས་ཨ་སང་བྱུང་། ཁྱེད་རང་གི་བརྙན་ཐུང་དེ་ང་རྦད་དེ་ཕར་ཕྱོགས་ཀྱི་སེམས་ནད་དེ་ཕར་བརྗེད་ཅིག་གད་མོ་ཤོར་ཅིག་དེ་འདྲ་ཅིག་ཆགས་སོང་། བྱས་ཙང་ངའི་བརྙན་ཐུང་ཁ་ཤས་ཀྱིས་ཡང་དེ་འདྲ་ཅིག་ཕན་འགྲོ་ཕན་གྱི་མེད་འགྲོ་བསམ་བསམ་རེད། དེ་འདྲ་ཅིག་དྲན་གྱི་འདུག་བྱས་ཙང་ཁ་ཤས་ཀྱིས་མང་ཙམ་བསྐུར་རོགས་གནང་ཟེར་གྱི་འདུག་འདི་བསྐུར་ཡའི་རྒྱུ་མཚན་གང་ཡིན་ཟེར་ན་ད་ང་ཚོའི་འཚོ་བ་ལ་རྙོག་འཛིང་ཆེན་པོ་ཞིག་རེད་བ། འཁྲུག་རྩོད་ཆེན་མོ་བྱས་ནང་ལ་མང་ཆེ་རྟགས་རྐྱང་རྐྱང་རེད་བ། སྤུ་གུ་འདིར་འདུག་བ། ད་སྤུ་གུ་ཆུང་ཆུང་བྱས་བྱས་ན་ཨ་མས་ཁ་ལག་བཟོས་ཡ་ཙི་ཡ་ཁ་ལག་བཟོས་ད་ད་དྲན་ཨ་མས་ང་དེ་དེ་ཚིག་འདུག་གས་འདི་འདི་བས་འདི་འདྲ་རེད་འདུག་བ། ཉེ་ཅན་ཡང་དེ་ཁ་པར་ཟེར་མཁན་དེ་དཔེ་ཞེ་པོ་ཅིག་ཆགས་འདུག་བ། ད་དེང་སང་ཁ་པར་གྱི་གོམས་གཤིས་འདི་དངོས་གནས་དྲང་གནས་ཐབས་སྐྱོ་ཞིག་ང་རའི་ངོས་ནས་ཐབས་སྐྱོ་བཤད་བཞག་ན་ལ་ཨ་ནི་ང་རང་ཚང་མ་ལ་གོ་དེ་གནོན་ཤུགས་ཞེ་པོ་ཆགས་འགྲོ་གི། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་སྤུ་གུ་ཆུང་ཆུང་ཅིག་རྒན་གོག་ཚོ་ལ་སྡུག་ཞིག་གཏོང་བ། སྡུག་ཡིན་མེད་ན་སྤུ་གུ་ལྟོ་རྒྱུན་ཟིན་འདུག་ཡ་ཡ་ལ་བཟོ་དང་ཨ་མ་ཡོང་ན་ང་ལ་ཅིག་ཟེར་ཡིན། དེ་སྡུག་ཡིན་པ་ཅིག་སྤུ་གུ་དེ་ལྟོ་དེ་ཅིག་ཁ་ལག་ཟ་རོགས་བྱེད་ཀྱི་འདུག་ད་རྒན་པ་ལ་སྤུ་གུ་སློབ་གྲྭ་དུ་སོང་སྡུག་ཡིན་མེད་ན་མི་ཡོང་གི་འདུག་ལྟོ་དེ་འགྲངས་རྐྱང་བཟོས། ཁ་པར་ཚར་རྐྱང་བཟོས་འདུག་འོ་ན་བྱས་ན་ལྟོ་ཚ་པོ་ཟ་དགོས་རེད། ཁ་པར་གྲང་བཞག་དགོས་རེད། ཁོ་གློག་ཆས་རེད། བ་རེ་ཉིན་ག་བ་རེད། ཕྱི་ཐང་རྦད་ལོག་ཅེ། ཁ་པར་ཚར་རྐྱང་བཟོས་ལྟོ་འགྲངས་རྐྱང་བཟོས་ཅེ། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་བསམ་སྤྱོད་ནང་སོང་ད། ང་ཚོ་སྡུག་ཡིན་མེད་ན་སྐྱག་པ་ཅི་ཡང་འདུག་མ་རེད་ད། དངོས་འབྲེལ་ཡིན་ད། ད་བསམ་སྤྱོད་ནང་ལོགས་སྡུག་ཡིན་མེད་ན་བཙོག་པས་མ་འདོན་རོགས་གཅིག་གིས་བྱིན་མ། ད་དེ་ན་ཡོ་ཤི་གཅིག་བལྟས་རོགས། ཏིག་ཏིག་ག་ཏིག་ཏིག་གཅིག་གཅིག་གཅིག་དང་དང་ཐུང་པ་ད་པ་ད་པ་ད། ཧ་ཏི་ཤོ་ཡ་ཧུ་ཧ་ཧུ་ཧ་ཧ། ད་དུང་ཁ་ཤས་ཤིག་ད་མི། ཐེངས་མ་གཅིག་ང་བསམ་སྤྱོད་ཕྱིན་ཡིན་ལེ། བསམ་སྤྱོད་ཕྱིན་དུས་དེ་ནས་དོང་ཡིན་རེད་ཐ་མ་རེད་དེ་དེ་ན་ལས་རྒྱལ་པོའི་མི་གཞས་བཏང་བསྡད་ཤག་གམ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ཤོག་བཀྲ་ཤིས་ཤོག་པ་ཏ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 ། དེ་རྒྱག་པར་རྒྱག་བཤད་དང་བྱས། ང་བི་གའི་གཅིན་པར་བབས་ནས་དེ་གཅིན་གྱི་འགྲེམས་བརྗོད་དེ་ནས། ཨ་ལས་ང་བི་གའི་དིས་ག་རྒྱབ་ཤུ་རེ་བི་གའི་སང་ཅི་ཞིག་ལ་བི་གའི། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་ང་ནང་དུ་ཁ་པར་ཟེར་མཁན་དེ་ཀླད་ཅིག་ཅིག་ཚུན་ཚོད་རེད་པ་ཟེར། ཁ་པར་ནང་ལོགས་ནས་དགེ་བའི་བཤེས་གཉེན་གྱི་བཀའ་སློབ་དེ་ཚོ་གཅིག་ཡང་ནས་ཡང་དུ་གསན་ཞིང་དེ་ཚོའི་ནང་ནས་ཉམས་ལེན་བྱས་ག་འདྲ་འདུག་དེ་ལྟ་གི་འདུག་ཡང་ན་དཔེ་བྱས་ན་ང་ནི་ཁག་མི་འདུག་ང་རའི་ཁ་པར་ནང་སྨྱོ་ཆ་པོ་ཞིག་ཅིག་འདུག་ར། མི་དེ་གད་མོ་གད་དེ་མི་དམར་རྐྱང་བཟོས། གང་འཚམ་ཅིག་ལྟོ་འདྲ་མ་འདྲ་ཟེར་རྐུབ་དེ་དམར་རྐྱང་བཟོས། རྐུབ་དམར་རྐྱང་བཟོས་གཏན་འཁེལ་རེད་པ། ཁོ་ཚབ་བཤད་རྒྱུ་ཅན་འདྲ་མ་འདྲ་ཟེར་བའི་བརྒྱུད་རིམ་ནང་ལོགས། ཨ་ནི་ཁ་པར་དེ་གི་མི་དམར་པོ་བཟོས་ཆེ། ཨ་ནི་ཁོ་གཉིས་ཆ་འགྲིག་ཆེ་གང་མི་དེ་ཡིན། ད་དེང་སང་མི་ཆེ་ང་ཚོ་ཆ་ཆ་གོ་གོ་རེད་དེ་རྟེན་འབྲེལ་གང་ཞིག་ཆ་གོ་གོ་རེད་ལབ་རོགས། འདིའི་འཇིགས་མེད་འགྲོ། འདིའི་ཡང་དབང་གིས་དེ་འདྲ་ཞིག་ཡོང་གི་འདུག་དེ་ག་རེ་ཟེར་འདུག་ང་རང་ཚོ་ཅིག་བོད་མི་རིགས་ཟེར་གི་སྨོན་ལམ་ཕྱོགས་སུ་འགྲོ་ཡ་སོང་ཙང་སྨོན་ལམ་དག་གི་ལོག་པའི་ཟེར་ཆ་བཞག་ནི་ངས་སྔ་མ་ནས་དོ་ཡིན་ན་ལ་འདི་འདྲ་ཞིག་ཞུས་པ་ཡིན། ད་ཁ་ན་ཁ་མི་འདུག་ཁ་ལག་དེ་ཤོག་གུའི་ཕོར་པའི་ནང་ཟས། སྐྱག་པ་དེ་དཀར་ཡོལ་ནང་བཏང་། དེ་གཉིས་གང་ཅི་གང་ཅི་བ། གབ་ཅི་ཏག་ཏག་ལོག་ཤག་ད་སྔ་མ་རང་གི་བཙོག་པ་དེ་འདྲ་འདོན་ཁ་བྱས་པ་ཡིན་ན། བཀའ་ཡོན་ག་ཡ་ཉན་གི་འདུག་སྙེ་མ་མི་ཚོགས་ནང་བཞིན་དེ་འདྲ་ད་ཨ་ནི་རིག་རིག་རྒྱུ་མ་སོང་ནས་དེ་རྡོག་རྡོག་འདི་འདྲ་རེད་བ། ད་སྔ་མ་རང་གི་བཙོག་པ་སྤྲང་ཚུལ་དེ་འདོན་བ་ཞིག་དེང་སང་ཁ་ཡོད་དུས་ག་འགྲོ་རེད་བ། ཨ་ལས་རྒྱགས་པ་ཞིག་གིས་རྒྱགས་པ་ག་བའི་ཞི་བུ་བཟོས་རྫོགས་ཨ་ནི་ཞིག་ཆུ་ལས་ཀྱི་སྐོར་སུ་འགྲོ་རེད་བ། ད་དེང་སང་པའི་བཀའ་ཡོད་ནང་རྒྱག་དུས་ཙང་པེ་རེ་པེ་རེ་པེ་རེ་ཟེར་ཏེ། འདི་བདེན་པ་ཤོག་ཟེར། བསླབ་པ་བདེན་པ་ཤོག་ཟེར། ཨ་ནི་བཀའ་ཡོད་བཙུགས་ཀྱི་ཡིན་ཟེར། དེ་འདྲ་རེ་ཅིག་ཆགས་མི་འགྲོ་བསམ་ས་ཞིག་གི་འདུག་ད་དུང་ཁ་ཅིག་ད་དཔེར་ན་མགྱོགས་པོ་ཞེ་པོ་ཅིག་ཡོང་བྱས་ཨ་ནི་མ་བཏང་བ་དང་འདུག་ཅིག་གི་ར་རྩིག་མི་བསྡད་ན་མ་འདུག་ཟེར་ཀུན་ཁ་པོ་ཐིག་དང་ཞོག་འདུག་དེ་ཚོ་ག་རེ་ཐད་ལ་ཡོང་གི་ཡོད་མ་རེད། ང་ཚོ་ཁོ་མ་ལོག་གོ་སེམས་ཟེར་གི་ཆོག་རེད། སེམས། རང་གི་ལུས་ལ་ཡོད་པའི་སེམས་ཟེར་ཆོག་འདི་བདེན་གོ་མ་རེད། སེམས་ཟེར་གི་དེ། རྒྱས་སྤྲོས་ལོངས་སྤྱོད་དང་གཅིག་མིག་གིས་མཐོང་ཚད་ཟ་ཡ་ཅིག་ཡོད་རེད། དེའི་དབང་གིས་ཡོང་བ་རེད། ཟས་སྤྱོད་ཟེར་མཁན་ཟས་ཀྱི་སྤྱོད་ལམ་མ་འདྲ་བའི་རྐྱེན་གྱིས་རང་གི་ནད་རྟགས་འཕྲད་འོང་ད། ཁ་ཤས་ཀྱིས་ཟེར་བ་རེད། གཞོན་པ་དེ་འདྲ་ཁྱེད་རྣམ་པ་གཞོན་སྐྱེས་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ལ་དོ་སྣང་གནང་རོགས་གནང་། ལུས་པོ་ཟེར་མཁན་དེ་བདེ་ཐང་མེད་ན་གང་ཞིག་ཡིན་རུང་འགྲུབ་ཡས་ཁག་པོ་ཅིག་ཡོད་རེད། བདེ་ཐང་ཟེར་མཁན་དེ། ཟ་བ་རེད་བཏུང་བ་རེད་དེ་གང་ཞིག་རེད་ཨ་རེད་དེ་འདྲ་ཟེར་ག་རེད་ད་མི་ཚེ་འདི་ལ་ཡང་ཟས་བཏུང་མ་ཟིན་ཏེ། རང་སངས་རྒྱས་ཡིན་པས་ཟ་ཟེར། དོན་དག་ངོ་མ་དེ་ཧ་ཅི་གོ་རང་སངས་རྒྱས་ཡིན་པས། དེ་རེད། ང་ཚོ་ཚང་མ་སངས་རྒྱས་རེད། ང་ཚོས་སྐྱོན་ཐམས་ཅད་ཕར་སངས། ཡོན་ཏན་ཐམས་ཅད་ཚུར་རྒྱས། ང་ཚོ་སངས་རྒྱས་རེད་པ། དངོས་སུ་བི་ཀའི་སངས་རྒྱས་ཟེར་མཁན་དེ་ཁོས་དགོན་པའི་ནང་ལ་སྐུ་གཟུགས་དེ་བསྟན་དེ་ལས་ད་ངོས་འཛིན་བྱེད་དགོས་པ་རེད། དེ་འདྲས་ང་ཚོ་ཡོང་གི་མ་རེད། ཡིན་ནའི་ང་ཚོའི་ལུས་པོ་བདེ་ཐང་སོགས་ལ་ཁ་ལ་གཅེས་འཛིན་བྱེད་དགོས། སེམས་ལ་གཅེས་འཛིན་བྱེད་དགོས། ལགས་རེད། དེ་རེད། འདི་ཚོ་ཚང་མ་ཟས་སྤྱོད་ཐོག་ལ་མ་འདང་བའི་རྐྱེན་གྱིས་ཨོ་ད་འདི་བྱ་དགོས་རེད། ད་ཟ་དགོས་རེད། བཏུང་རེད། ཤི་དགོས་རེད། ཡས་དེ་ཤི་ནས་ཀྱི་ཅི་མི་ཉན་དགོས་དེ་ཅི་ཟས་རེད་དེ་ཤི་མི་འདུག་ག་ཁོ་ཤི་དུས་ག་པར་ཤི། སྨན་ཁང་ནང་སླེབས་དུས་གཞི་ནས་ཁོ་ཧ་གོ་རེད། ཨམ་ཆི་རྒད་པོ་ལ་ཨ་སུ་ཨ་སུ་ལ་ཁ་སྐམ་སྐམ་ཅིག་གིས་བསྡད་རེད། ཨོ་དེ་དུས་རང་གི་སྔས་ལ་སྐད་ཆ་ཤོད་དང་ཡ། ཀྱེ། ང་གཏེར་སོ། ང་གཏེར་སོ་ཞེ་པོ་ཅིག་ན་གི། ང་གཏེར་སོ་ཞེ་པོ་ཅིག་ཤི་ཉིན་ཡིན། ཨོ་ལབ་ཨོ་དེ་ལབ་རོ། ང་ཚོ་ལྷག་པར་དུ་དེ་འདྲ་ཡོད་རེད། ང་ཚོའི་ཤི་བ་ཟེར་མཁན་དེ། དཔེ་མི་སྲིད་ཀྱི་དངངས་སྐྲག་དང་འཇིགས་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་དུས་ལ་མ་སླེབས་ཙང་། ང་ཚོའི་ཤི་བ་ཟེར་མཁན་དེ་ང་ཚོའི་དུས་ལ་ཐུག་གི་རེད། ང་ཚོས་དཔེ་ཆ་ཅིག་སྦག་སྦག་རེ་ཅིག་བཏང་ཅིག་འགྲོ་དུས་ཙམ་པ་རྡུང་དུས་ཙམ་པ། སྐད་ག་འདྲ་རྒྱག་གི་རེད། ཏྲེན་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 ཏོ་ཞུ། རྡུང་ཉན་ཡོད་རེད་པས། མེད་པ། ང་ཚོ་སྦག་སྦག་ཅིག་བཏང་ན་རྡུང་ན་ཏོ་ཞུ། ཐོབ་རྒྱག་ག་དེ་ཨ་མ་ཞིག་ལ་དྲན་ཞིག་ནམ་རྒྱུན་ཨ་མ་དྲན་ཉན་མེད་པ། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་གཙོ་བོ་ཐམས་ཅད་སེམས་ལ་རག་ལས་ཡོད་གསུངས་ཡོད་རེད། ལགས་རེད། ཐམས་ཅད་སེམས་ལ་རག་ལས། སེམས་ཀྱི་མྱོང་ཚོར་དེ་བརྟག་དཔྱད་ཞིབ་འཇུག་ཞིབ་འཇུག་གནང་ཡས་ཀྱི་ད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལགས་སོ། ཨ་ནི་དོ་དགོང་ད་ག་ཞག་མ་འགྲོ། ཁྱེད་རྣམས་ཇ་བཞེངས་མི་འདུག་ཡ། རྐུབ་བཀྱག་དེ་རྒན་ལགས་ཀྱི་པིན་ཇ་ཞག་ལ་འདུག་དོ་དགོང་བགྲོ་གླེང་ལ་རྐུབ་བཀྱག་ལ་བཅའ་བ་ཡོད་ར། ལགས་སོ་ལགས་སོ། བཀའ་དྲིན་ཆེ་རྒན་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ། ཨ་ནི་ཁྱེད་རྣམས་ཚང་མ་ལ་ཐུགས་ཕན་གསོས་རེ་བ་ཞུ་གི་ཡོད། ང་ཚོ་ཚང་མ་ལ་འོ་ད་ཅིག་སྐྱེས་ནས་བར་དུ་ཨ་ནི། མུ་མཐུད་མཇལ་འཕྲད་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཁྱེད་རྣམ་པ་དེ་ཙམ་ཞིག་ཡིན། ཨ་ནི་ཐུགས་ཕན་གསོས་ནས་ཨ་ནི་རྒན་ལགས་སྐྱབས་འཇུག་ཞུས། ཨ་ནི་ང་རང་ཚོ་མུ་མཐུད་བགྲོ་གླེང་ནང་ལ་ཕར་ཚུར་བཀའ་མོལ་ཞུས། བཀའ་དྲིན་ཆེ། ད་དོ་ནུབ་འདི་རེད། གཅིག་འདི་དྲ་བའི་ཐོག་ནས་གསན་མཁན་རེད། གཉིས་པ་འདི་ང་རང་ས་ཡུལ་དངོས་ལ་ཕེབས་མཁན་ཚང་མ་ལོ་ལ་གཅིག་ནས་འདི་རེད། དགའ་སྤྲོའི་ལོངས་སྤྱོད་ཞེ་པོ་ཅིག་གནང་སོང་། ཨ་ནི་གཉིས་པ་དེ་དེ་རེད། དེ་ལས་ཡང་ཅིག་ང་རང་ཚོ་ཡུན་རིང་པོ་ཐུགས་ལ་ཉར་ཡ་དེ་ད་ལྟའི་ཆེ་མ་ལགས་ཀྱིས་གསུངས་པ་ཙམ་མ་རེད། ཁོང་གི་མི་ཚེའི་གཏམ་རྒྱུད་དངོས་ཀྱི་ནང་ལོགས་ཀྱི་དངོས་གནས་འཚོ་བའི་ཉམས་མྱོང་དེ་ཚོ་ལག་ལེན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཐུགས་རྗེ་གནང་བ་ལ། འོ་དེ། རྒན་ལགས་ཞབས་པ་ཞིག་སྐྱོར། ལ། 加湿器的声音猛一些。 རྒྱག་ཤོག་སྐྱོར་ལ། ལ། རྒན་ལགས་ཞབས་པ་ཞིག་སྐྱོར། ང་མི་ཞར་མེད་དེ། ད་ཁོང་གིས་རྒན་ལགས་ཞར་རེད་ཤག་མི་ཤེས་དེ་གི་བྱས་མ་འགྲོ། དགོངས་སེལ་ཞུ། ད་དུང་ད་ག་ཅི་ཡིན། ཨ་ནི། གཞུག་གུ་ང་ན་ཟན་འདི་ནང་ཆོག་རེད་པ། སྡིངས་ཆ་འདི་ལེགས་སུ་ཐུག་རུ་བཏང་བྱས་ར། ལགས་སོ། གཞུག་གུ་འདི་ནས་ཡང་དབྱིངས་ཤང་དང་དེ་ཚོ་ཨ་ནི་གྲ་སྒྲིག་ཞུས་བྱས། ཨ་ནི་ང་རང་ཚོ་བགྲོ་གླེང་རྣམ་པའི་ཐོག་ནས་གཅིག་གི་དཔེ་ཀློག་རང་བཞིན་ཐོག་ནས་ཡང་མཉམ་ཞུགས་གནང་གི་ཡང་གཞས་ཞབས་བྲོ་གནང་གི་གནང་གི་ཁྱེད་རྣམ་པའི་ཐུགས་འདུན་ལྟར་ཨ་ནི་ང་རང་ཚོ་བགྲོ་གླེང་གནང་ནས་ཨ་ནི་མཇལ་ཆོག་གི་ཆེད་བཀའ་དྲིན་ཁྱེད་རྣམ་པས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བློས་ཚང་མ་ལ་འོ་ད་ཅིག་དམིགས་བསལ་གྱི་ད་ང་རང་ཚོ་བོད་མི་རིགས་ཀྱི་རིག་གནས་གང་ཞིག་ཡིན་པའི་ཉམས་མྱོང་སྤེལ་རེས་ཐོག་ནས་འདུག་སེ་ཆིབས་བསྒྱུར་གནང་སྟེ་བླ་ན་མེད་པའི་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ།